སྲིད་འཛིན་ཇོ་བྷའི་ཌེན་ནས་ཨ་རིའི་སྤྱི་ཁྱབ་ཁྲིམས་རྩོད་ཆེན་མོའི་འོས་མིར་མཚན་འདོན་གནང་ཡོད་པའི་སྐུ་ཞབས་མེ་རིག་གྷིར་ལན་གྱིས་གྲོས་ཚོགས་གོང་མའི་ནང་ཁོང་ཉིད་ལས་གནས་དེ་ལ་འོས་མིན་གྱི་གསན་ཞིབ་ཐོག་ལ། གལ་སྲིད་ཁོ་རང་སྤྱི་ཁྱབ་ཁྲིམས་འཛིན་ཆེན་མོ་བསྐོ་གཞག་བྱུང་ཚེ། སྤྱི་ཟླ་དང་པོའི་ཚེས་6གི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ལྷན་ཁང་ནང་དུ་བྱུང་བའི་དྲག་ཟིང་གི་གནས་ཚུལ་ཐད་ལ་རྟོག་ཞིབ་གནང་རྒྱུ་དེ་ལས་དོན་གལ་ཆེ་དང་པོ་དེ་ལ་འཇོག་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་ཡང་ཁོང་གིས། I think this was the most ངའི་བསམ་པར་གནས་ཚུལ་དེ་ནི་དམངས་གཙོར་ཚུར་རྒོལ་གྱི་བྱ་སྤྱོད་ཚབས་ཆེན་པོ་ད་བར་དུ་བྱུང་མྱོང་མེད་པ་ཞིག་ཡིན་པ་དང་། ངའི་མི་ཚེའི་ནང་དུ་དེ་ལྟ་བུའི་གནས་ཚུལ་མཐོང་བསམ་པ་ཡང་མ་བྱུང་ཅེས་གསུངས་ཡོད་པ་རེད། སྤྱིར་ཨ་རིའི་ཁྲིམས་དོན་ལྷན་ཁང་ནས་སྤྱི་ཟླ་དང་པོའི་ཚེས་6གི་ཉིན་མོ་གྲོས་ཚོགས་ལྷན་ཁང་ནང་འཛུལ་ཏེ། དྲག་སྤྱོད་སྤེལ་མཁན་བརྒྱ་ཕྲག་ཁ་ཤས་ཤིག་གི་ཐོག་ལ་ཁྲིམས་བཤེར་དང་ཁྲིམས་ཆད་བྱེད་བཞིན་ཡོད་པ་རེད། གྲོས་ཚོགས་གོང་མའི་ནང་དུ་གསན་ཞིབ་དེའི་སྐབས་སུ་དམངས་གཙོ་སྲིད་དོན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཤེལ་ཊོན་ཝའིཊ་ཧའུ་སི་གིས། That you will not གལ་སྲིད་སྤྱི་ཁྱབ་ཁྲིམས་འཛིན་ཆེན་མོ་བསྐོ་གཞག་བྱུང་ཚེ། སྐབས་དེའི་ལས་འགུལ་སྒྲིག་འཛུགས་པ་དང་། སྲིད་འཛིན་ཀྲམ་གྱི་གཏམ་བཤད་སོགས་ཚུད་པའི་གནད་དོན་ཐད་ལ་རྟོག་ཞིབ་རྒྱ་ཆེ་ཙམ་ཞིག་གནང་འཆར་ཡོད་མིན་གྱི་དྲི་བ་གནང་བར། སྐུ་ཞབས་གྷེར་ལན་གྱིས། ང་ཚོས་ཉིན་དེ་གྲོས་ཚོགས་ནང་དུ་དངོས་སུ་འཛུལ་མཁན་ནས་འགོ་བཙུགས་ཏེ། མཐོ་རིམ་གྱི་བར་དུ་འབྲེལ་ཡོད་ཚང་མར་རྟོག་ཞིབ་བྱེད་རྒྱུ་དང་། རྟོག་ཞིབ་ཀྱི་ཁ་ཕྱོགས་གང་འདྲ་ཞིག་ལ་ཁྲིད་མིན་ལ་མ་ལྟོས་པར། ཁྲིམས་ལུགས་ལྟར་ཞིབ་འཇུག་མཐར་ཕྱིན་པ་ཞིག་གནང་རྒྱུ་ཡིན་ཅེས་ལན་འདེབས་གནང་ཡོད་པ་རེད། Prosecution. དགུང་ལོ་68ཡིན་པའི་སྐུ་ཞབས་གྷིར་ལན་ནི་ཉམས་མྱོང་ཅན་གྱི་ཁྲིམས་དཔོན་ཞིག་ཡིན་པ་དང་། 2016གི་ལོར་སྐབས་དེའི་སྲིད་འཛིན་ཨོ་བྷ་མ་ནས་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ཆེན་མོའི་འོས་མིར་མཚན་འདོན་གནང་ཡོད་ཀྱང་། སྤྱི་མཐུན་སྲིད་དོན་ཚོགས་པས་འོས་འདེམས་སླེབས་ལ་ཉེ་བའི་སྐབས་དེར། ཆེས་མཐོའི་ཁྲིམས་དཔོན་བསྐོ་གཞག་ཞུ་རྒྱུ་དེ་ནི་འོས་འཚམ་མིན་པ་ཞེས་གསུངས་ཏེ་བཀག་འགོག་གནང་ཡོད་པ་རེད། ད་རེས་ཁོང་སྤྱི་ཁྱབ་ཁྲིམས་རྩོད་ཆེན་མོ་བསྐོ་གཞག་བྱུང་ཚེ། སྲིད་འཛིན་ཟུར་པ་ཀྲམ་སྐབས་ཀྱི་སྤྱི་ཁྱབ་ཁྲིམས་འཛིན་ཆེན་མོ་བིལ་བྷར་གྱི་ཚབ་ཏུ། སྲིད་འཛིན་བྷའི་ཌེན་གྱི་གཞུང་འཛིན་ལྷན་ཁང་གི་ཁྲིམས་ཐོག་གི་འགོ་ཁྲིད་གོ་གནས་མཐོ་ཤོས་དེ་ཆགས་རྒྱུ་ཡིན་པ་དང་། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་སྤྱི་ཁྱབ་ཁྲིམས་འཛིན་ཆེན་མོ་ཟུར་པ་བིལ་བྷར་ལ་སྐྱོན་བརྗོད་ཞུ་བཞིན་ཡོད་པ་དང་། དེ་ཡང་དམངས་གཙོ་སྲིད་དོན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཌིག་ཌར་བིན་གྱིས། Under Attorney General Sessions and his successor Bill Barr, སྤྱི་ཁྱབ་ཁྲིམས་འཛིན་ཆེན་མོ་བིལ་བྷར་གྱི་སྐབས་སུ་གཞུང་གིས་སྤྱི་ཁྱབ་ཁྲིམས་འཛིན་ཆེན་མོ་ཞིག་གནང་རྒྱུའི་ཚབ་ཏུ་སྲིད་འཛིན་ཟུར་པ་ཀྲམ་དང་ཁོང་གི་ནང་བཞུགས་དང་སྲིད་དོན་ཚོགས་པ་སྒེར་གྱི་ཁེ་ཕན་སྒྲུབ་མཁན་ཞིག་ཆགས་ཡོད་རེད་ཅེས་སྐྱོན་བརྗོད་ཞུས་ཡོད། ཡིན་ན་ཡང་སྤྱི་མཐུན་སྲིད་དོན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཊེཌ་ཁུ་རུ་ཛི་གིས་དེར་ལན་འདེབས་ཀྱིས་གསུངས་དོན། The Department of Justice was politicized. དེ་སྔ་སྲིད་འཛིན་ཨོ་བྷ་མ་གི་སྐབས་སུ་ཡང་སྤྱི་ཁྱབ་ཁྲིམས་འཛིན་ཆེན་མོའི་ཐུགས་འགན་དེ་གོམས་སྲོལ་གྱི་འགྲོ་ལུགས་ལྟར་གནང་མ་ཐུབ་པར་ཆབ་སྲིད་ཚོགས་པ་གཅིག་གི་ལག་ཆར་གྱུར་པ་ཞིག་བྱུང་ཡོད་ཅེས་རྩོད་པ་བསྐྱོན་ཡོད་པ་རེད། And not a partisan tool. I am not the president's lawyer. I am the United States lawyer. སྐུ་ཞབས་གྷེར་ལན་གྱིས་ཁོང་ཉིད་སྲིད་འཛིན་བྷའི་ཌེན་ནས་སྤྱི་ཁྱབ་ཁྲིམས་འཛིན་ཆེན་མོའི་འོས་མི་ལ་མཚན་འདོན་གནང་པ་ལྟར་བསྐོ་གཞག་བྱུང་ཚེ། སྲིད་འཛིན་སྒེར་ཞིག་གི་ཁྲིམས་དཔོན་མ་ཡིན་པར་ཨ་མི་རི་ཀའི་གཞུང་གི་ཁྲིམས་དཔོན་ཞིག་གི་ངོས་ནས། ཁྲིམས་ཞིབ་ཀྱི་ལས་དོན་ཁག་སྲིད་དོན་ཚོགས་པ་གཅིག་དང་ཆབ་སྲིད་ཀྱི་དམིགས་ཡུལ་གང་རུང་ཞིག་གི་འོག་ཏུ་མི་ཚུད་པ་གནང་རྒྱུའི་དམ་བཅའ་འཇོག་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་མས་སྐུ་ཞབས་གྷེར་ལན་སྤྱི་ཁྱབ་ཁྲིམས་འཛིན་ཆེན་མོ་བསྐོ་གཞག་གི་ཆོག་མཆན་གནང་སྲིད་པ་དང་། དེ་ཡང་གཟའ་འཁོར་རྗེས་མའི་འགོ་སྟོད་ཙམ་ལ་ཐག་གཅོད་ཡོང་རྒྱུར་ཚོད་དཔག་བྱེད་བཞིན་ཡོད་པ་རེད།